ཐེངས་འདིའི་ཨ་རི་སྟོབས་ཆེན་རྒྱལ་ཁབ་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་བཞིན་དངོས་སུ་ཨ་རི་སྲིད་གཞུང་གི་ཁྲིམས་སུ་གཏན་འབེབས་གནང་རྗེས། བདེན་རྫུན་གོ་ལྡོག་དང་ལོག་བཤད་འཁྱོག་བཤད་ཁོ་ན་ལས་མི་ཤེས་པའི་རྒྱ་སྐྱེད་བཙན་རྒྱལ་རིང་ལུགས་ཇག་པ་དམར་པོ་རྒྱ་ནག་གུང་ཁྲན་ཏང་སྲིད་གཞུང་ཁོང་ཁྲོ་རབ་ཏུ་ལངས་ཤིང་། འཇིགས་ཤིང་སྐྲག་སྟེ་སྡུག་སྐད་ཤོར་སྟངས་གནམ་སར་མི་ཤོང་བ་རྒྱག་གི་འདུག་མོད། དེར་བརྟེན་ཨ་རི་གཞུང་གིས་བོད་དོན་རྒྱབ་སྐྱོར་དང་འབྲེལ་བའི་གཏན་འབེབས་ཁྲིམས་ཡིག་དེ་གནད་འགག་ཧ་ཅང་ཆེན་པོ་ཞིག་དང་། ལོ་རྒྱུས་རང་བཞིན་ཞིག་ཡིན་སྟབས། བོད་ཕྱི་ནང་གཉིས་ཀའི་བོད་མི་རྣམས་ཧ་ཅང་གི་དགའ་སྤྲོ་རབ་ཏུ་འཁོལ་བའི་གནས་སྐབས་སུ། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་བོད་མིང་འཁྱེར་ནས་འཚང་བསྡད་པའི་རྒྱ་ནག་གུང་ཁྲན་ཏང་གི་གདོང་དྲུག་རྒྱ་མ་བོད་རེ་འགས་གོང་གསལ་ཁྲིམས་འཆར་ལ་ལོག་འགྲེལ་གྱིས། བོད་མིའི་ཐེངས་འདིའི་དགའ་སེམས་མེད་པ་བཟོ་ཐབས་དང་། སྤྱི་ཚོགས་ནང་གླེང་གཞི་བཟོ་ཐབས་བྱེད་བཞིན་ཡོད་པས། བོད་མི་ཚང་མས་རྒྱ་ཁྱི་ཁ་ནག་རྒྱ་མ་བོད་དེ་དག་ལ་ཡིད་གཟབ་གནང་དགོས།